ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་2་དང་ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་29་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གཙོ་བཞུགས་ཐོག་ཅེཀ་གི་རྒྱལ་ས་པྲག་ཏུ་ཡུ་རོབ་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་འཚོགས་པའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་བཤད་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཀྱིས་ཇི་ནི་ཝའི་ཐའེ་ཝན་སྐུ་ཚབ་ཚོགས་པའི་ངེས་སྟོན་པ་མཆོག་དང་ལྷན་དུ་རང་དབང་དང་མང་གཙོའི་གལ་གནད་སྐོར་ལ་བཀའ་བསྡུར་གནང་བའི་སྐོར། བོད་དོན་ཞུ་གཏུག་དང་འབྲེལ་ལམ་གནང་ཕྱོགས་ཀྱི་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སྔོན་འགྲོའི་དགེ་རྒན་རྣམས་ལ་ཟློས་གར་དང་སྒྲུང་གཏམ་གྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་བོད་མིའི་སྒྲིག་འཛུགས་ནས་ཡུ་རོབ་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དེ་བཞིན་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དང་སུད་སི་སྐུ་ཚབ་དོན་ཁང་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུའི་ཐོག་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དངོས་སུ་ཕེབས་ཞུགས་གནང་འདུག་དེ་བཞིན་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་དོན་ཁང་གི་རྒྱལ་ཚོགས་བོད་དོན་ཞུ་གཏུག་ལས་བྱེད་སྐལ་ལྡན་མཚོ་མོ་ལགས། དབྱིན་ཡུལ་དོན་ཁང་གི་དྲུང་ཆེ་བློ་བཟང་བསམ་གཏན་ལགས་བཅས་ཚོགས་འདུར་དངོས་སུ་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དྲ་ཐོག་ལམ་ནས་མཉམ་ཞུགས་གནང་མཁན་རྣམས་ནི། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བཀའ་དྲུང་ཡིག་ཚང་གི་དྲུང་འཕར་བློ་བཟང་ཆོས་གྲགས་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། ལྡི་ལི་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་བཅས་ཡིན་པ་རེད། གཞན་ཡང་ཚོགས་འདུའི་ཐོག་ལ་ཅེཀ་གི་སྲིད་བློན་གཞོན་པ་ཟུར་པ་དང་ཅེཀ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མར་ཏིན་པུ་སིག་ལགས་དང་། ཅེཀ་ནང་རྟེན་གཞི་བྱས་པའི་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་ཌོག་ཊར་མར་ཏིན་ཧ་ལ་ལགས། ཅེཀ་གི་Forum་2000་གླེང་སྟེགས་ཀྱི་ཚོགས་འདུའི་ངེས་སྟོན་པ་སྐུ་ཞབས་ཡ་ཀོབ་ཀླེ་པལ་ལགས། ཨི་ཊ་ལི་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་གུན་ཐར་ཀློག་ཉ་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས། སྦྲ་སིལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཞབས་ཝིན་སེན་མེ་ཌན་ལགས་བཅས་ནས་ཚོགས་འདུའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི་ཡུ་རོབ་ཡུལ་བབ་སྲིད་ཇུས་ཀྱི་བཀོད་པ་དང་། རྒྱལ་ཁབ་འདྲ་མིན་བརྒྱུད་ནས་ཡུ་རོབ་མཐུན་ཚོགས་ལ་བོད་དོན་ཞུ་གཏུག་གི་ཐབས་ཇུས་འཛིན་ཕྱོགས་བཅས་ཀྱི་ཐོག་ལ་ཤེས་རྟོགས་ཡོང་ཐབས་དང་། དེ་བཞིན་ཡུ་རོབ་མཐུན་ཚོགས་ཁྲོད་ལ་བོད་དོན་དང་འབྲེལ་བའི་གོ་སྐབས་དང་གདོང་ལེན་བྱེད་དགོས་པ་ཇི་ཡོད་བཅས་ཤེས་རྟོགས་ཐུབ་ཐབས་སུ་དམིགས་པ་ཞིག་རེད་འདུག་སྤྱིར་དེང་སྐབས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་གི་རྒྱལ་ས་པྲག་ནང་ལ་བདུན་ཕྲག་གཅིག་ཙམ་གྱི་རིང་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་མཇལ་འཕྲད་སོགས་ཀྱི་མཛད་འཆར་ཡོད་པ་མ་ཟད། Forum་2000་ཞེས་པའི་ཞི་བདེ་གླེང་སྟེགས་ཀྱི་ཚོགས་འདུ་ཐེངས་26་པའི་ཐོག་གསུང་བཤད་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཆགས་པའི་Imperial Heights་གསོལ་མགྲོན་ཁང་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དམིགས་བསལ་སྐུ་མགྲོན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། རྡ་སའི་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མང་ཁོ་ཊི་ཡ་ལགས་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇིད་ནེ་རི་ཡ་ལགས་སོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཙོས་པའི་ས་གནས་ཁག་45་ནས་ཕེབས་པའི་ཚོགས་བཅར་བ་སོགས་ལྷན་ཞུགས་གནང་འདུག་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བཞུགས་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་བློ་གཏོད་གནང་བཞིན་ཡོད་པར། བྱེས་འཁོད་བོད་མི་རྣམས་ནས་ནང་ཁུལ་བསམ་ཚུལ་མི་མཐུན་པ་སོགས་བྱུང་ཚེ་གུ་ཡངས་དང་གོ་བསྡུར་སྦྱང་བཤད་གནང་སྟེ་ཡོ་བསྲང་བྱེད་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ཕྱི་ལོགས་ལ་ཡོད་པའི་གི་གནས་བབ་དེ་ཚོ་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བོད་ནང་གི་བོད་མི་དེ་ཚོ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་དང་བཙན་བྱོལ་བོད་མི་དེ་ཚོ་ལ་ཡིད་ཆེས་བློ་གཏད་བརྒྱ་ཆ་100་གནང་གི་ཡོད་རེད་ད། བརྒྱ་ཆ་100་གནང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་གནང་ཕྱོགས་དང་བྱེད་ཕྱོགས་ཀྱི་ཐོག་ནས་ཡིད་ཆེས་བརླག་ཡག་གི་ཉེན་ཁ་ཡོད་རེད་ད། དེ་ཡང་བརྒྱ་ཆ་100་ཉེན་ཁ་ཡོད་རེད་ད། དེ་ཚོའི་ཐོག་ལ་ང་ཚོ་གནང་ཕྱོགས་དེ་ག་འདྲའི་དགོས་འདུག་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ད་གིན་གཞོན་ནུ་ཚོགས་གཙོ་གིས་གསུངས་སོང་བ། ད་ང་རང་ཚོ་ནང་ཁུལ་ལ་དེ་མཐུན་མི་མཐུན་བསམ་ཚུལ་མཐུན་མི་མཐུན་ཡོང་གི་རེད། གནང་ཕྱོགས་དེ་འགྲིག་མ་འགྲིག་ཏོག་ཙམ་ཡོང་གི་རེད། ནོར་འཁྲུལ་ཏོག་ཙམ་ཡོང་གི་རེད་ད། ཡིན་ན་ཡང་དེ་ནང་བཞིན་གྱི་ངོས་འཛིན་བྱས་ནས་ཞེ་པོ་ཅིག་ཆེན་པོ་བཟོ་ཡ། ཞེ་པོ་ཅིག་སྡུག་རུ་བཟོ་ཡ། ཞེ་པོ་ཅིག་དཔེ་ཅིག་ག་ལ་རེད། མཇལ་བའི་ཐོག་ལ་རྡོག་རྫིས་ཟེར་ཡ་ཅིག་བོད་པའི་དཔེ་ཅིག་འདུག་བ། དེ་འདྲའི་དགོས་ཀྱི་རེད་མ་རེད། དེ་བསམ་བློ་བཏང་དགོས་ཡ་རེད་ཤག་བསམ་གྱི་འདུག་དེ་ལས་གཞན་པའི་ང་རང་ཚོ་བཟང་ཕྱོགས་ག་རེ་འདུག་མཐུན་ཕྱོགས་ག་ཚོད་འདུག་ རེ་བ་རྒྱག་ས་ག་ཚོད་འདུག་དེ་ཚོ་ཐོག་ལ་དགོངས་པ་བཞེས་པ་ཡིན་ན་ངས་དེ་མང་བ་ཡོད་རེད་བསམ་གི་འདུག་བརྒྱ་ཆ་ཕལ་ཆེར་20་འདུག་དེ་90་བརྩིས་ན་80་བརྩིས་ན་མ་འགྲིག་པ་ཡོད་མ་རེད། བརྒྱ་ཆ་20་དེ་ད་ཏོག་ཙམ་མ་མཐུན་པ་འདྲ་བོ་ཅིག་བསམ་བློ་ཡོང་གི་ཡོད་རེད། བརྒྱ་ཆ་90་དེ་རང་བཞིན་གྱིས་མཐུན་བསྡད་ཡོད་རེད་ད། མི་རིགས་གཅིག་པ་ཡིན་པའི་ཆ་ནས་མཐུན་བསྡད་ཡོད་རེད། དེ་ག་ནང་བཞིན་རིག་གཞུང་གཅིག་པ་ཡིན་པའི་ཆ་ནས་མཐུན་བསྡད་ཡོད་རེད། ཆབ་སྲིད་ཀྱི་འཐབ་རྩོད་དམིགས་གཅིག་པ་ཡིན་པའི་ཆ་ནས་མཐུན་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དབུ་ཁྲིད་གཅིག་ཡིན་པའི་ཆ་ནས། དེ་ཡང་ཅིག་འཇིག་རྟེན་མི་ཆོས་གཅིག་པུ་མ་རེད་ད། ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་དམ་ཚིག་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དུས་འཁོར་དབང་ཆེན་ང་ཚོ་ཚང་མ་ཕལ་ཆེར་ལ་ཞུ་ཚར་བ། དེ་ཡང་གསང་སྔགས་ཀྱི་ཆོས་རེད། དམ་ཚིག་ཟེར་དེ་ལས་སླ་བོ་ཅི་ནས་ཡོད་མ་རེད། ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ན་དམ་ཚིག་དེ་སྲུང་དགོས་པ་རེད་བ། དེ་འདྲ་གི་ཐོག་ནས་བརྒྱ་ཆ་90་ལྷག་དེ་ང་ཚོ་མཐུན་ཕྱོགས་ཆགས་དགོས་པ་རེད། 20་ལྷག་དེ་ད་མ་མཐུན་པའི་གནས་སྟངས་འདྲ་བོ་ཞིག་ཆགས་པ་ཡིན་ན་དེ་ཚོ་ཐོག་ལ་གུ་ཡངས་དང་ཨ་ནི་གོ་བསྡུར་དང་སྦྱོང་བཤད་བྱས་ནས་ཡོ་བསྲང་བྱེད་ཡ་ག་རེ་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ཐབས་ལམ་དེ་འཚོལ་ཐུབ་དགོས་ཡ་དེ་གལ་ཆེན་པོ་མེད་ན་བསམ་ནས་ད་ང་ཚོ་བོད་ཕྱི་ནང་གི་གནས་སྟངས་གནས་བབ་འདྲ་བོ་ཞིག་དེ་འདྲས་ཅིག་ཞུ་ན་བསམ་སོང་། ཐེངས་འདིའི་ཚོགས་ཆེན་དེ་བཞིན་སྤྱི་ཟླ་8་པའི་ཚེས་27་ནས་སྤྱི་ཟླ་9་པའི་ཚེས་1་བར་ཉིན་གྲངས་དྲུག་རིང་འཚོགས་རྒྱུ་རེད་འདུག་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཇི་ནི་ཝར་རྟེན་གཞི་བྱས་པའི་ཐའེ་ཝན་གྱི་རིག་གཞུང་དང་དཔལ་འབྱོར་སྐུ་ཚབ་ཚོགས་པའི་ངེས་སྟོན་པ་ལྕམ་སྐུ་ནི་ཀོལ་སུ་མཆོག་དང་། དྲུང་ཆེ་ལྕམ་སྐུ་ཤིན་ཡེ་ཧུ་ཝང་ལགས་རྣམ་གཉིས་དང་མཇལ་འཕྲད་ཞུས་འདུག་སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱང་ལྷན་བཅར་ཞུས་འདུག་མཇལ་འཕྲད་སྐབས་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། རྒྱལ་སྤྱིའི་ཚོགས་སྡེ་འདྲ་མིན་སྟེང་རྒྱ་ནག་གི་ཤུགས་རྐྱེན་རྒྱ་སྐྱེད་ཀྱིས་མཚོན་པའི་ཉེ་བའི་ཆར་རྒྱ་ནག་གིས་ཐའེ་ཝན་ཐོག་ལ་བྱེད་ཕྱོགས་དང་། དེ་བཞིན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ཐའེ་ཝན་ནང་ཕེབས་སྐབས་ཀྱི་རྣམ་འགྱུར་བཅས་ཀྱི་གནད་དོན་དང་འབྲེལ་ནས་བཀའ་མོལ་བྱུང་འདུག་ལ། རང་དབང་དང་མང་གཙོ་སྲུང་སྐྱོབ་དང་གོང་འཕེལ་གྱི་གལ་གནད་སྐོར་ལ་ཡང་བཀའ་མོལ་བྱུང་འདུག་ཇི་ནི་ཝའི་ཐའེ་ཝན་སྐུ་ཚབ་ཀྱི་ངེས་སྟོན་པ་མཆོག་ནས་བཙན་བྱོལ་བོད་མིའི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་ཕྱོགས་སྤྱི་དང་། ལྷག་པར་དུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་གོམས་གཤིས་མི་ཉམས་སྲུང་སྐྱོབ་གང་ལེགས་བྱེད་བཞིན་པར་བསྔགས་བརྗོད་གནང་འདུག་སྤྱིར་ལྕམ་སྐུ་ནི་ཀོལ་སུ་མཆོག་ནས་ཕྱི་ལོ་1998་ནས་བཟུང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ལྷན་ཁང་ནང་ཕྱག་ལས་གནང་མྱོང་ཡོད་ཅིང་། ཕྱི་ལོ་2021་ལོར་ཇི་ནི་ཝར་རྟེན་གཞི་བྱས་པའི་ཐའེ་ཝན་གྱི་རིག་གཞུང་དང་དཔལ་འབྱོར་སྐུ་ཚབ་ཚོགས་པའི་ངེས་སྟོན་པའི་ལས་ཁུར་འགོ་འཛུགས་ཞུས་པ་ཞིག་རེད་འདུག་ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་དོན་ཞུ་གཏུག་དང་འབྲེལ་ལམ་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་གཙོས་པའི་ཕྱི་དྲིལ་ལས་ཁུངས་ཀྱི་ཚན་པ་ཁག་གི་ལས་བྱེད་རྣམ་པ། དེ་བཞིན་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་འདྲ་མིན་གྱི་སྐུ་ཚབ་21་ལྷན་ཞུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འབྲེལ་ལམ་གནང་ཕྱོགས་ཀྱི་གལ་གནད་སྐོར་ལ་གསུངས་ཡོད་པ་རེད། ཉིན་གསུམ་གྱི་ཟབ་སྦྱོང་འདི་བཞིན་བོད་དོན་ཐོག་ལ་རྒྱུས་མངའ་ཡོད་པའི་རྒྱ་གར་བ་བི་ཤཱལ་ཨ་རོ་ར་ལགས་དང་ཧར་ཤི་ཏ་ར་ཐོར་ལགས་རྣམ་གཉིས་ཀྱིས་ཟབ་ཁྲིད་གནང་རྒྱུ་རེད་འདུག་ཟབ་སྦྱོང་དེའི་དགོས་པ་དམིགས་ཡུལ་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། རྩ་བའི་ད་ལྟ་བོད་དོན་ཞུ་གཏུག་དང་ཨ་ནི་འབྲེལ་ལམ་གྱི་ད་ལྟ་ཟབ་ཁྲིད་དེ་ད་ལྟའི་བཀའ་ཤག་སྐབས་16་པའི་གི་ཨ་ནི་རྒྱལ་སྤྱིའི་ནང་ལ་བོད་པའི་གི་ད་ལྟ་ཞུ་གཏུག་ལས་འགུལ་ཅིག་གཞི་རྒྱ་ཆེ་བ་ཅིག་སྤེལ་གྱི་དེ་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཕྱི་དྲིལ་ལས་ཁུངས་ནང་ཞུ་གཏུག་ཚན་པ་ཅིག་གསར་དུ་བཙུགས་ཡོད་རེད། ཞུ་གཏུག་ཚན་པའི་ངོས་ནས་ཀྱི་རྩ་བའི་ད་ལྟ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་སོ་སོའི་གི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཐུབ་ཡས་དང་། ཨ་ནི་འབྲེལ་ལམ་དེ་ཟབ་ཏུ་བཏང་ཡས་ཆེད་དུ་ཟབ་ཁྲིད་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞི་རྩའི་ད་ལྟ་བོད་ཀྱི་ཞུ་གཏུག་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་ཙམ་མ་ཡིན་པར་གཞུང་འབྲེལ་མ་ཡིན་པ་ཚོ་གི་ཨ་ནི་ཚོགས་པ་གི་ཨ་ནི་ལས་འགན་ཆེན་པོ་ཞིག་བཞེས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདིའི་ཐོག་ནས་ད་རིང་ཟབ་ཁྲིད་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་འདི་ནང་མཉམ་ཞུགས་གནང་ཡ་དེ། ཨ་ནི་གཞི་རྩའི་ད་ལྟ་བོད་ཀྱི་ཨ་ནི་ཞུ་གཏུག་དང་འབྲེལ་ལམ་དེ་ཚགས་ཚུད་པོ་ཡོང་ཡ་དང་དོན་ཕན་སོན་ཐུབ་ཡ་གི་ཆེད་དུ་རང་ཆགས་བསྡད་ཡོད་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྦེལ་ཀོབ་སེར་བྱེས་ཡིད་དགའ་ཆོས་གླིང་མགྲོན་ཁང་དུ་གཟའ་འཁོར་སྔོན་མའི་ཕྱི་ཚེས་22་ནས་25་བར་ཉིན་གྲངས་བཞིའི་རིང་སྔོན་འགྲོའི་དགེ་རྒན་རྣམས་ལ་ཟློས་གར་དང་སྒྲུང་གཏམ་གྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ཟབ་སྦྱོང་ཐོག་ལ་སྦེལ་ཀོབ་ཁུལ་གྱི་སློབ་གྲྭ་ཁག་ནས་སྔོན་འགྲོའི་དགེ་རྒན་12་དང་མོན་གྷོ་ནས་དགུ། ཀོ་ལེ་གྷལ་ནས་བཞི། གུ་རུ་པུ་ར་ནས་བཞི། སེ་ར་བྱེས་སྨད་གཉིས་ནས་གསུམ་བཅས་ཁྱོན་སྔོན་འགྲོའི་དགེ་རྒན་གྲངས་32་མཉམ་ཞུགས་གནང་འདུག་དེ་ཡང་སྔོན་འགྲོའི་དགེ་རྒན་གྱི་ཟློས་གར་དང་སྒྲུང་གཏམ་གྱི་ཟབ་སྦྱོང་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་དང་། ཤེས་རིག་ལས་ཁུངས་ཀྱི་དེང་རབས་དང་སྲོལ་རྒྱུན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཕེབས་ཞུགས་གནང་འདུག་ཟབ་སྦྱོང་དེ་བཞིན་རྒྱ་གར་ལྷོ་ཕྱོགས་གོ་བ་མངའ་སྡེ་ནས་ཡིན་པའི་ཁྱད་ཐོན་མི་སྣ་སུ་ཇ་ཏ་ནོ་ར་ལགས་དང་ཤྲི་ཡ་སིན་ཧ་ལགས་རྣམ་གཉིས་ཀྱིས་བྱིས་སྒྲུང་དང་བྱིས་སྒྲུང་གི་དབྱེ་བ། སྒྲུང་གཏམ། གླུ་གར་རྩེད་མོ་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་འདུག་ལ། ཟབ་སྦྱོང་དེའི་ཉིན་མཐའ་མར་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་དཔེ་མཛོད་དོ་དམ་པ་ཀརྨ་སྒྲོལ་མ་ལགས་དང་། བོད་རོགས་སྐྱོར་ཐེབས་རྩའི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཟླ་མཛེས་ལགས་ཀྱིས་བྱིས་སྒྲུང་དཔེ་དེབ་རྣམས་འགྲེམས་སྟོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།